མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤེལ་བའི་སྙན་ཐོ་གསར་པ་ཞིག་ལས། དེང་སང་ཨུ་རུ་སུ་དང་ཡུ་ཁུ་རེན་གཉིས་བར་འཁྲུག་རྩོད་ལངས་བཞིན་པའི་ཉམས་ཉེན་དེས་འཛམ་གླིང་རྒྱལ་ཁབ་10་དག་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པ་དང་། འཛམ་གླིང་རྒྱལ་ཁབ་ཚོར་2022་ལོར་འབྲུ་རིགས་མི་འདང་བའི་དཀའ་ངལ་དེ་ཆེ་རུ་འགྲོ་སྲིད་པའི་ཉེན་བརྡ་བཏང་འདུག་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཡིག་ཆེན་མོ་ཨན་ཐོ་ནི་གུ་ཐེ་རེ་སི་གིས་སྙན་ཐོ་དེའི་ནང་དུ་འཁོད་གསལ། འཛམ་བུ་གླིང་ཡོངས་ལ་དེ་སྔར་བྱུང་མྱོང་མེད་པའི་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་ཡོད་པ་དང་། ཟས་རིགས་ཀྱི་རིན་གོང་དེ་ཚད་མཐོན་པོ་ཡར་འཕར་བ། མི་ས་ཡ་མང་པོ་ཡི་འཚོ་གནས་ཀྱི་གནད་དོན་དེ་ཐག་མ་ཆོད་པར་ལུས་བསྡད་ཡོད་པ་རེད་ཅེས་དང་། ཁོང་གིས། ལྷག་པར་དུ་དེང་སང་ཡུ་ཁུ་རེན་གྱི་གནས་སྟངས་དེས་འབྲུ་རིགས་མི་འདང་བའི་དཀའ་ངལ་དང་། ནུས་ཁུངས་དང་མ་རྩའི་ཉམས་ཉེན་དེ་སྔར་ལས་ཛ་དྲག་ཆེ་རུ་ཕྱིན་གྱི་ཡོད་པས། དེས་འཛམ་གླིང་རྒྱལ་ཁབ་10་དག་ལ་ཤུགས་རྐྱེན་དེ་བས་ཚབས་ཆེ་ཐེབས་རྒྱུ་རེད་ཅེས་གསུངས་འདུག་གོང་ཞུས་སྙན་ཐོ་དེ་ནི་འཛམ་གླིང་འབྲུ་རིགས་འཆར་འགོད་ལྷན་ཚོགས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲུ་རིགས་དང་ཞིང་ལས་རྩ་འཛུགས་སོགས་ལས་ཁུངས་17་གྱིས་ཐུན་མོང་གི་ཐོག་ནས་སྤེལ་བ་ཞིག་སྟེ། སྙན་ཐོ་དེའི་ནང་དུ་འདས་ལོ་2021་ལོར་འཛམ་གླིང་རྒྱལ་ཁབ་53་གྱི་འབྲུ་རིགས་གནས་སྟངས་འཁོད་ཡོད་པ་མ་ཟད། 2022་ལོའི་ནང་དུ་རྒྱལ་ཁབ་41་གི་འབྲུ་རིགས་གནས་སྟངས་ལ་ཚོད་དཔག་བྱས་འདུག་སྙན་ཐོ་ལས་ན་ནིང་ལོར་འཛམ་གླིང་རྒྱལ་ཁབ་53་ནང་གི་མི་དུང་ཕྱུར་1་དང་བྱེ་བ་9་ས་ཡ་3་ལྷག་ལ་ཟས་རིགས་མི་འདང་བའི་དཀའ་ངལ་འཕྲད་ཡོད་པ་དང་། དེ་ནི་2020་ལོ་དང་བསྡུར་ན་ཤུགས་ཆེ་ཡར་འཕར་ཡོད་པ་མ་ཟད། 2022་ལོའི་ནང་དུ་འཛམ་གླིང་གི་འབྲུ་རིགས་གནས་སྟངས་དེ་ཇེ་སྡུག་འགྲོ་སྲིད་པ་རེད་ཅེས་འཁོད་འདུག་གཞན་ཡང་སྙན་ཐོ་དེའི་ནང་དུ་མུ་མཐུད་ནས་འཁོད་དོན། ཨུ་རུ་སུ་དང་ཡུ་ཁུ་རེན་རྒྱལ་ཁབ་དེ་གཉིས་ནི་འཛམ་གླིང་ཐོག་འབྲུ་རིགས་ཕྱིར་གཏོང་བྱེད་མཁན་གྱི་རྒྱལ་ཁབ་གཙོ་གྲས་ཡིན་པས། རྒྱལ་ཁབ་དེ་གཉིས་བར་གྱི་ཟིང་འཁྲུག་དེས་ད་ཡོད་ཀྱི་འབྲུ་རིགས་བདེ་འཇགས་ཀྱི་གནད་དོན་དེ་ཛ་དྲག་ཆེ་རུ་འགྲོ་བཅུག་རྒྱུ་རེད་ཅེས་ཉེན་བརྡ་བཏང་འདུག་འཛམ་གླིང་འཕྲུལ་རིག་འཆར་འགོད་ལྷན་ཚོགས་ཀྱི་འགན་འཛིན་དང་དཔལ་འབྱོར་རིག་པ་བ་ཨ་རིཕ་ཧ་སན་གྱིས། འབྱུང་འགྱུར་འཛམ་གླིང་རྒྱལ་ཁབ་10་དག་ལ་འབྲུ་རིགས་མི་འདང་བའི་དཀའ་ངལ་ཆེ་རུ་འགྲོ་རྒྱུ་རེད་ཅེས་རེས་གཟའ་ལྷག་པའི་ཉིན་ལ་རྒྱ་ནག་གི་གསར་ཁང་China Media Group་ལ་འགྲེལ་བརྗོད་བྱས་འདུག Or commodities coming out of Ukraine. ཁོང་གིས། ཡུ་ཁུ་རེན་ལ་འབྲུ་རིགས་དང་ཚོང་རྫས་མང་པོ་ཡོད་མ་རེད་དེ། ཨུ་རུ་སུ་ཕྱོགས་ལ་རིན་གོང་མཐོན་པོ་ཡིན་པའི་ཚོང་རྫས་མང་པོ་ཡོད་རེད། དེ་བས་འཛམ་གླིང་རྒྱལ་ཁབ་10་ཞིག་དང་ཡང་ན་ཡོང་འབབ་ཉུང་ཉུང་ཡིན་པའི་རྒྱལ་ཁབ་ཅིག་ལ་མཚོན་ན། གལ་སྲིད་ཡོང་འབབ་ཀྱི་བརྒྱ་ཆའི་50་དེ་ཟས་རིགས་ཉོ་སྒྲུབ་བྱ་རྒྱུར་འགྲོ་སོང་གཏང་དགོས་བྱུང་ཚེ། ཟས་རིགས་ཀྱི་རིན་གོང་ཡར་འཕར་བ་ཡིན་ན་ཁོ་ཚོ་གི་གནས་སྟངས་དེ་ཇེ་སྡུག་འགྲོ་རྒྱུ་རེད། དེ་ནི་ད་ལྟ་འཛམ་གླིང་ས་ཕྱོགས་མང་པོ་ཞིག་ལ་འབྱུང་བཞིན་པའི་དོན་དངོས་གནས་སྟངས་རེད་ཅེས་བརྗོད་འདུག་མཐའ་དོན་ལ་ཨ་རི་ཧྥ་ཧ་སན་གྱིས་ཡུ་ཁུ་རེན་རྒྱལ་ཁབ་དེ་ནི་རྫས་ལུད་ཕྱིར་གཏོང་བྱེད་མཁན་གྱི་རྒྱལ་ཁབ་གཙོ་བོ་ཞིག་ཡིན་པ་དང་། ད་ལྟ་ཡུ་ཁུ་རེན་དང་ཨུ་རུ་སུ་གཉིས་བར་གྱི་གནས་སྟངས་དེས་འཛམ་གླིང་ཁྱོན་ཡོངས་ཀྱི་རྫས་ལུད་འཁོར་རྒྱུག་མ་ལག་ལ་ཡང་ཉེན་ཁ་ཆེན་པོ་བཟོ་སྲིད་པ་རེད་ཅེས་ཉེན་བརྡ་བཏང་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།